གཅིག་ཡིན་ས་རེད་བ་ཡ། ལས་འདྲ་བོ་ཅིག་ཡིན་ས་རེད་བ། སོ་སོ་གི། རེད་རེད། རེད་རེད། རེད་ཤག་དངོས་གནས་རེད། ཡིན་ནའི། ཨིན་ཀ་མ་ལ་ནམ་རྒྱུན་ལའིཕ་ལ་སླེབས་ཡིན་ན་རེད། ནམ་རྒྱུན་ད་ཨེག་ཊིང་ནི་དངོས་གནས་ད་བཤད་མི་དགོས་རེད། ད་ཨེག་ཊིང་ད་དངོས་གནས་ཁོ་རང་ཨེག་ཊར་རང་རེད་ཤག་ངས་ནམ་རྒྱུན་འདི་ལྟ་དུས་ཡོད། ཁོང་ཚོ་བསམ་ཀིང་ཀ་མ་ག་འདྲ་འགྲོ་འདུག་ལབ་ངས་འདི་ལྟ་ཡོད། ངས་ཡུ་ཊུབ་ལྟ་ཡོད། ད་ཁོ་རང་ཡོད་ང་ཚོ་བོད་པའི་སྤྱི་ཚོགས་ནང་ག་རེ་འགྲོ་བྱེད་འདུག་བསམ་ཡ་ཞོག་ཡིན་ནི་ངས་ལྟ་བསྡད་རོགས། ཇེ་ཀི་ཅན་འདྲ་བོ་མཐོང་ཡ་ཞོག་ཇེ་ཀི་ཅན་འདྲ་བོ་མཐོང་ཡ་ཞོག་འདྲ་བོ་མཐོང་གི་ང་རང་གི་འོ། དངོས་གནས་ཇེ་ཀི་ཅན་ལས་དེ་ཁ་ཅན། པི་ཅར་ལ་ཨོ་ཕར་རག་གོ་རེད་དེ་ནས་དཀའ་ལས་ང་རང་རང་རྒྱག་གིན་ལས་ཞོག་པི་ཅར་གཞན་དང་མ་འདྲ་བའི་གི་ཁོ་རང་གི་འཁྲབ་གོ་རེད། དཀའ་ལས་རྒྱག་ནི་མ་རེད། མ་བཟོས་པས་ན་ཁོ་རང་བཟོས་པ་བྱེད་ར། ཁོ་རང་སྐད་གྲགས་འགྲོ་གོ་རེད། དཀའ་ལས་ཁོ་རང་རྒྱག་གོ་རེད་ད། ཁོ་རང་རེད། ཁོ་རང་ཊེ་ལེན་ཊི་ཆེ་ཨ་ནི། ཁོ་རང་ཊེ་ལེན་ཊི་ཆེ་ཨ་ནི་རོགས་པ་ཡག་པོ་འདི་འདྲ་ཕིལམ་མེ་ཀར་ཡག་པོ་རག་ཆེ་ཨ་ནི། སོ་སོ་འགྲོ་གི་འདུག་མོ་ཊེ་ལེན་ཊི་དཔེ་འདུག་བྷུ་སི་ལི། བྷུ་སི་ལི། ཁྱེད་རང་བྷུ་སི་ལི། ཡ། ཧོང་ཀོང་ནང་ལ་དང་པོ་བྷུ་སི་ལི་ཆགས་སོང་། བྷུ་སི་ལི་རྗེས་ལ་ཨ་ནི་ཇེ་ཀི་ཅན་ཆགས་སོང་། ཁོ་གིས་ལོ་མང་པོ་དཀའ་ལས་བརྒྱབ་སོང་ཡ་ཇེ་ཀི་ཅན། ལས་སླ་པོ་ཆགས་ཡོད་མ་རེད་ཁྱེད་རང་། རེད་རེད་རེད། ལོ་10ཙམ་འགོར། ལོ་10ཙམ་ཁོས་འགོར། ཇེ་ཀི་ཅན། གཅིག་འགྲོ་དུས་ཡས་ཡག་པོ་འདུག་རོགས་ཁོ། ཨ་མ། ད་བཤད་ནི་གང་ཡོད་ད། ད་གང་ལྟར་མ་ད་ཁྱེད་རང་བོད་པའི་གི་ཇེ་ཀི་ཅན་ཁྱེད་རང་རེད་ཞེས་ཡོད་དངོས་གནས་ཁོ་རང་། ཅིག་ཡོད། བྱེད་སྟངས་ད་ག་རེ་ཐོག་ནས་ཡིན་དུས་ན་ད་ཅིག་ཡོད། ཁ་ལོར་ད། སྐྲ་བཞར་སྟངས་ཡིན་ན་རེད། སི་མའིལ་ཡིན་ན་རེད། ཅིག་ཡོད་ད་ཇོག་ལངས་སྟངས་ཡིན་ན་རེད། ག་འདྲས་ག་འདྲས་ད་གཤིས་ཀ་འགྲོ་ད་ང་ཚོ་ཧ་གོ་ར། ལྟད་མོ་ལྟ་མཁན་ཧ་གོ་ར། ལྟ་གི་ལྟ་གི་ལ་ནི་ཨོ། དོ་ཧ་ལས་ཞོ། བོད་པའི་ནང་ལ་ཇེ་ཀི་ཅན་ཅིག་དོ་ཧ་བསམ་མེད་ཞོ། ཨོ་དེ་སྤོབས་པ་ཞིག་ལས་ཞོ་ད། ད་ཁྱེད་རང་ལ་སྤོབས་པ་མེད་ན་ལྟ་མཁན་ལ་སྤོབས་པ་སྐྱེ་ཞོ། རོགས་སེ། ཡ། ཧེ་ལོ། ང་མི་འདས་ཡབ་རོགས་སེ་དེ་ཀ་ར་ཊི་ལབ་པ་ཀོང་ཕུ། ང་ཚོ་དོ་ད་རོགས་སེ་དོ་ཡ་རོགས་སེ་ཁོ་འདི་རེད། ཀོང་ཕུ་ནང་ནས་ཀོང་ཕུ་མ་སི་ཊར་རེད། ཀོང་ཕུ་མ་སི་ཊར་ཁོ་འདི་ཤོ་ལིན་ཊེམ་པལ་གི་ཀོང་ཕུ་ཆང་ལེར་རྒྱ་ནག་ནས་མའོ་ཏི་ཤིན་ཁོ་ལབ་འདི་ལ་ཡིན་པ་ཁོ་ལ། སང་ཨོན་ལའིན་ལ། ཨིན་སི་ཊ་གྷ་རམ་ནས་དེ་བི་ཌིའོ་འདི་བྱས་ཁ་ས་བི་ཌིའོ་ནས་བཟོས། ཨ་ནི་ཨིན་སི་ཊ་གྷ་རམ་འདི་བྱས་ཀོང་ཕུ་ཆང་ཡིན་པ། རོགས་སེ་ཏོས། King, I love you. Wisdom Balden, thank you, Wisdom la. Thank you so much. ཨ་ཡ་ཡ་དཔེ་འཇོག་ལངས་སེ། ཨ་ནི་རྣམ་པ་ཚོ་འདི་ད་རྣམ་པ་ཚོ་དངོས་གནས་ཁོ་རང་ང་7K་ཆགས་སོང་ཡ་རང་ཕོ་ལོ་ཝར། ང་ཡ་ཡོད་སྐྱིད་པོ་འདུག་ར། སེམས་པ་ཡ་ཡོད་སྐྱིད་པོ་ཞིག་སེམས་པ་སྐྱིད་དྲགས་ནས་ར་གཉིད་ཁུག་མི་འདུག་ར། དངོས་གནས་ཁོ་རང་ཁོང་དང་དངོས་གནས་དྲང་གནས་ཡ་ཡོད་སྐྱིད་པོ་འདུག་ར། སེམས་པ་སྐྱིད་དྲགས་སེམས་པ་སྐྱིད་པོ་ཞིག་འདུག་ར། 7K་ཆགས་ཤིག་དང་། དེ་རིང་ཁོ་རང་ལ་5500་རེ་ཞིག་ཕོ་ལོ་ཝར་འཕར་འདུག་ང་ནི་ཁོ་གནམ་ལ་འཕིར་བསྡད་ཤིག་ད་ང་ཊར་གེཊ་ཕོ་ལོ་ཝར་100K་ཨིན་སི་ཊ་གྷ་རམ་ཕོ་ལོ་ཝར་ཊར་གེཊ། ཡུ་ཊུབ་ཀ་མན་ཆི་ཨ་ཡོ་ས། ཡུ་ཊུབ་ཀོ་མན་ཆི་ཨ་ཡོ་ས། མགོ་ཚོས་མ། ལ་ཀི་ཡང་ལ་མགོ་ཚོས་མ་སོང་། ཝིས་ཌམ་དཔལ་ལྡན། King, I love you, love you too, ཝིས་ཌམ་དཔལ་ལྡན་ལ། ཨ་ནི་ཁ་ས། King, no sleeping ས། ཨོ་གཉིད་ཁུག་མི་འདུག་ཨ། གཉིད་ཁུག་མི་འདུག King, do you love me ས། Guess one seven. Do you love, how can I say it? Okay, དཀོན་མཆོག་nine, yes ས། བོད་པ་བྱེད་དོ་ས། དེ་ཡིན་འདུག་ད་ང་དེ་ཚོ་ར་ད་ཁ་ལ་འོ་རེད། ད་ང་ཚོ་ཁ་ལ་ན་བ་དམ་ལབ་ཡ་ཅིག་འདུག་དངོས་གནས་ཁོ་བ་དམ་ལབ་ཡ་དེ་དངོས་གནས་ཁོ་རང་བ་དམ་ལབ་ཡ་དེ་དངོས་གནས་ཁོ་རང་སེམས་པ་ཡིད་སྐྱོ་དེ་བ་དམ་ལབ་རོགས་དངོས་གནས་ཁོ། ཨ་ནི་ཁ་ལ་འོ་རེད། བ་དམ་ཅིག་འདུག་ཡ། དངོས་གནས་ཁོ་ར་འདི་རིགས་ཊེ་སི་བྱེད་ན་ཡག་པོ་འདུག་ཡ། དངོས་གནས་ཁོ་ར་བ་དམ་ཊེ་སི་བྱེད་མཁན་ཅིག་སླེབས་ན་ཡག་པོ་འདུག་དངོས་གནས་ཁོ་ར། ང་བ་དམ་ཊེ་སི་བྱེད་རོགས་བྱེད་ན་བསམ་གི་འདུག་མི་ཅིག་ག་ཅི་ལབ་ན། མི་དེ་ཚོ་གིས་ང་ཚང་མ་བ་དམ་རེད་བ་དམ་རེད། ཀིང་ཀ་མ་བ་དམ་ཀིང་ཀ་མ་བ་དམ་ཀིང་ཀ་མ་བ་དམ་རེད་ལབ་འདུག་ཡ། ང་སེམས་པ་ཡུལ་སྐྱོ་འདུག་ཡ། དངོས་གནས་ཁོ་རང་། ཁ་ཤས་ཀྱིས་ལབ་རོགས་ཡ། འདི་ཁ་སང་། སྟོན་དང་ལབ་འདུག་སྟོན་དང་ལབ་འདུག་འདི། འདི་ནི་ལས་གོ་བ་ར་དངོས་གནས་ཁོ་རང་ང་ངོ་ཚ་གི་རོ་ཡ། ང་ངོ་ཚ་ཡོད་ར། དངོས་གནས་ཚང་མ་ཨིན་འདྲ་སྟོན་ཨོན་ལན་ཁོ་རང་སྟོན་ན་དངོས་གནས་ཁོ་རང་ངོ་ཚ་གི་རོ་ཡ་དངོས་གནས་ཁོ་རང་། དངོས་གནས་ཁོ་རང་ང་འདི་བ་དམ་གཅིག་ཊེ་སི་དེ་ད་བྱེད་སྟངས་ཤེས་མི་འདུག་ག་འདྲས་བྱེད་དགོས་ནི་ག་འདྲས་བྱེད་དགོས་མི་འདུག་ཧ་གོ་མི་འདུག་ཡ། འོན་ཏེ་ལས་ཡོད། བ་དམ་ཊེ་སི་བྱེད་དང་མ་བྱེད་ན་ང་རང་མི་རེ་ང་རང་སེམས་པ་ཡོད་རྒྱུ་གི་སེམས་པ་ཡོད་རྒྱུ་འདུག་ར། སེམས་པ་ཡོད་རྒྱུ་མིག་ཆུ་ཤོར་ཤོར་བྱེད་འདུག་ར། མིག་ཆུ་ཁ་ཚིག་ཉི་མ་གཉིས་གསུམ་དེ་བ་དམ་ཀིང་ཀ་མ་བ་དམ་ལ་ར། མིག་ཆུ་ཤོར་ནས་མིག་ཆུ་ཤོར་ནས་རེ་བ་མི་འདུག་གོ། མིག་པུ་ར་སྐྲངས་སོང་ར་ཡ། ཤི་མ་ཤི་སྐྲངས་ཤི་མ་ཤི་ངུ་ཡིན་ང་དངོས་གནས་ཁོ་རང་ང་བ་དམ་ལབ་གི་འདུག་བ་དམ་ལབ་གི་འདུག་མི་ཚང་མ་གི་མི་ཚང་མ་མ་ད་དགོངས་དག་ཁ་ས་འདི་ན་མི་ཁ་ཤས་ཀྱིས་ང་ལ་བ་དམ་ལབ་གི་འདུག་བ་དམ་ལབ་གི་འདུག་ཀིང་ཀ་མ་བ་དམ་རེད། ང་སེམས་པ་ཡོད་རྒྱུ་འདུག་ར། འདི་ལ་ངུས་དེ་འདི་ནི་ཁ་ཚན་ཞིག་དགོངས་དག་ངུས་དེ་ལ་མིག་ཆུ་ཡ་ཡིག་ཐོན་སོང་ར། སེམས་པ་ཡོད་རྒྱུ། དེ་ཆེད་དུ་ད་ང་བ་དམ་ཊེ་སི་དེ་ད་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཡ། ག་འདྲ་བྱེད་དགོས་དེ་ཚོ་ང་ལ་ས་ཇེ་ཤན་དེ་ད། How can I test my badam? ཡང་ཨོན་ལན་ལ་མ་བྱེད་ལ་ཨོན་ལན་ལ་སྟོན་མ་ལ་མ་ཤེས་ཡ་ནི། Take a scan and imagine. ཏ་སི་ལ་གི་ག་ལ་ཏ་སི་ལ་གི་ good, good. ཏ་སི་ལ་ idea, good idea. ཏ་སི་ལ་གི་ཨའི་ཌི་ཡ་ཡག་པོ་ཞུ་ཏེ་ས། ང་ཡ་ཡིན་ནའོ་ར་ཏ་སི་ལ་ is very good idea. Okay. ཏ་སི་ལ་ scale and measure it with badam. No need for doctor expensive. ཨ་ནི་ཁ་ས་ཌོག་ཊར་ལ་ཨ་ནི་འདི་ཆི་འདི་ག་ལ་འོ་རེད། ཌོག་ཊར་ཨེགས་པེན་སིབ་ལབ་ན་ད་པེ་ཤ་དོན་མེད་བཏང་དགོས་མ་རེད། ཁྱོད་རང་སི་ཀེལ་ཆི་འདི་ཆི་ཡེ་ཚེ་ནབ་ཟེར་བ་ཡང་། ཚེ་ནབ་ལ་ཟེར་ར་ཨ་ནི་ག་ལ་འོ་རེད། འོ་འདི་འདྲ་བྱས་ནས་ཡང་གཅིག་སྐྱོན་འདུག་ག་ལ་ན་རྒྱུ་མཚན་ལ་ཡང་མི་དེ་ཚོ་ཡིད་ཆེས་མ་རེད་ཡ། ངས་སི་ཀེལ་ང་རང་ནབ་ནས་ར་ཡ་འདི་བྱས་ན་ཡང་སང་ཉིན་དེ་ཁྱོད་ཚོ་མཐོང་ཡོད་མ་ར། ཨ་ནི་བ་དམ་བ་དམ་ལ་རང་འཇགས་ལ་འདི་ར། བ་དམ་སོང་བ་དམ་སོང་ས། བ་དམ་སོང་ཅི་སི་ཏྲི་བ་དམ་སོང་ཅི་རྩོམ་དགོས་ཟེར་ད། ཡ་ཡ། ང་བ་དམ་མེད། ང་བ་དམ་མེད། བུ་མོ་ལ་ང་བ་དམ་མེད། ང་བ་དམ་མེད། ཀུ་ཅི་ཀུ་ཅི་ང་བ་དམ་མེད། དེ་འདྲས་མ་ལབ་ད། དངོས་གནས་ང་སེམས་པ་སྐྱོ་གི། ང་མིག་ཆུ་ཤོར་གི། ང་དངོས་གནས་ཁོ་རང་ངོ་ཚ་གི། དངོས་གནས་དྲང་གནས་ང་ངོ་ཚ་གི། ང་བ་དམ་མེད། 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 ཀུ་ཅི་ཀུ་ཅི། ཨེ་ཕོ་བོལ་ཨེ་ཕོ་བོལ། ང་བ་དམ་མེད། ཀུ་ཅི་ཀུ་ཅི། ཀུ་ཅི་ཨིན་འདི་མ་ལབ་ད། ང་སེམས་པ་སྐྱོ་གི། ང་མིག་ཆུ་ཤོར་གི། ང་མིག་ཆུ་ཤོར་གི། ང་ངོ་ཚ་གི། ང་དངོས་གནས་ཁོ་རང་ངོ་ཚ་གི། ཀུ་ཅི་ཀུ་ཅི། ང་བ་དམ་མེད། དེ་འདྲས་མ་ལབ་ད། ཀུ་ཅི་ཀུ་ཅི། ངས་ཐལ་མོ་བཅག་གོ། ངས་ཁྱོད་ལ་ཞུ་བ་འཐེན་གོ། ངས་ཁྱོད་ལ། ངས་ཀྱི་ཁྱོད་ལ་ཕྱག་འཚལ་གོ། ཀུ་ཅི་ཀུ་ཅི། ང་བ་དམ་མེད། ང་བ་དམ་མེད། ཀུ་ཅི་ཀུ་ཅི། ང་བ་དམ་མེད། ང་བ་དམ་མེད། ཨེ་ཕོ་བོལ། ང་བ་དམ་མེད། ཀུ་ཅི་ཀུ་ཅི། ང་ཕྱག་འཚལ་གོ། ཁྱོད་ཨིན་འདི་མ་ལབ་ད། ཁྱོད་ཨིན་འདི་མ་གསུང་ད། ཁྱོད་ཨིན་འདི་མ་ལྟ་ད། ཁྱོད་ཨིན་འདི་ཁྱོད་ཨིན་འདི་མ་བསམ་ད། ཁ་ཤས་ལ་ན་ང་བ་དམ་མེད་ད། ང་བ་དམ་མེད་ད། ང་བ་དམ་མེད། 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 ཁྱོད་ང་ལ་བ་དམ་ལབ་དུས་ང་སེམས་པ་སྐྱོ་གི། ཁྱོད་ཀྱིས་བ་དམ་ལབ་དུས་ང་མིག་ཆུ་ཤོར་གི། ཁྱོད་ཀྱིས་བ་དམ་ལབ་དུས་ང་ངོ་ཚ་གི། ཁྱོད་ཀྱིས་བ་དམ་ལབ་དུས་ང་སྨྱོན་པ་ཆགས་ཀྱི། དངོས་གནས་ཁོ་རང་ཀུ་ཅི་ཀུ་ཅི་ཕྱག་འཚལ་གོ། རོ་ཞི་བ་རྒྱག་གོ། རེ་བ་རྒྱག་གོ། ང་བ་དམ་མེད། ཀུ་ཅི་ང་བ་དམ་མེད། ཨིན་འདི་མ་གསུང་ད། ཨིན་འདི་མ་ལབ་ད། ཀུ་ཅི་ང་བ་དམ་མེད། ཨོ་བ་དམ་སོང་། བ་དམ་སོང་ཆགས་ད། བ་དམ་སོང་ཆགས། བ་དམ་སོང་། བ་དམ་སོང་འདུག་ཡག་པོ་འདུག་ཀུ་ཅི་ཀུ་ཅི། ང་བ་དམ་མེད། ང་བ་དམ་མེད། རྩ་བ་ཉིད་ནས་མེད། ང་རྩ་བ་ཉིད་ནས་མེད། ང་ཆེན་པོ་ཡོད། ང་ཆེན་པོ་ཡོད། ཨ་ཡོ། ཀུ་ཅི་སུ་ཡ་ཡི་གེ་མོ་ཞིག་འདི་ཡ་ཡི་འདུག་ངོ་ནི་ངོ་ཡ་ཡི་འཇོག་སོ་འདི་ཡ། ང་བ་དམ་མེད། ང་བ་དམ་མེད། ཨེ་འདྲས་མ་གསུངས་དང་། ཨེ་འདྲས་མ་གསུངས་དང་། གསང་བ་ཉིད་ནས་མ་གསུངས་དང་། ཁྱོད་རང་ང་བ་དམ་མེད། བ་དམ་ཏེས་བྱེད་ན་བྱེད། བ་དམ་ཏེས་བྱེད་ན་བྱེད། ག་བ་ཡོང་ན་ཡོང་། ག་བ་ཁྲིད་ན་ཁྲིད། ག་བ་ཤོག་ལབ་ན་ཡོང་གི་ཡིན། ཁྱོད་ང་བ་དམ་ཏེས་བྱེད་རོགས་བྱེད། ང་བ་ཏེས་བྱེད། ང་བྱེད་ཀྱི་ཡིན། ང་བྱེད་ཀྱི་ཡིན། ཁྱོད་རང་བྱེད་རོགས་བྱེད། ཁྱོད་རང་འདིར་ཤོག་དང་། ང་རྩ་ལ་ཤོག་དང་། སྨན་ཁང་ལ་འགྲོ་དང་། ཌོག་ཊར་རྩ་ལ་འགྲོ་དང་། ཚེ་རྒྱལ་དང་། དངོས་གནས་དྲང་གནས་རྒྱལ་དང་། ང་རྒྱལ་དང་། ང་རྒྱབ་ཆོག་ཆོག་ཡིན། ཁྱོད་རང་ག་བ་ཤོག་ལབ་ན་ཡོང་གི་ཡིན། ག་བ་འགྲོ་ལབ་ན་ཡོང་གི་ཡིན། ང་བ་དམ་ཚེ་རྒྱལ་གྱི་ཡིན། ང་བ་དམ་ཚེ་རྒྱལ་གྱི་ཡིན། ང་ཡོ་ཨ་ཡོ་དཀོན་མཆོག་གསུམ་ལ་ས། ངའི་སིས་ཊར་དང་ཨ་མ་ཡོད་མ་རེད་དེ་ནང་ལོགས། ངས་ལབ་ཡིན། ཨ་མ་ཁྱོད་རང་གཉིས། ཨ་མ་དང་སིས་ཊར་གཉིས་ཐོན་རྒྱུ། ཐོན་རྒྱུ་ལབ་ཡིན་པ། ཨ་མ་དང་སིས་ཊར་གཉིས་ཆ་ཐོན་ཚར། She is not here, so I can freely talk. Yo, damn, turn off something else. King Kama G S Nigasa. ལའོ་དེ་བ་དམ་གཞས་དེ་དེ་རིང་གསར་པ་བཟོས་ན་ད་གསར་པ་གསར་རྐྱང་ད། བ་དམ་གཞས་དེ་དེ་རིང་གསར་པ་གསར་རྐྱང་བཟོས་རོགས། གསར་པ་གསར་རྐྱང་བཟོས་རོགས། ད་ང་ཚོ་ད་གཞས་ག་ཚོད་ག་ཚོད་ཀྱི་ཨོན་ལའིན་ཀི་རི་ཨེཊ་བྱེད་དགོས་ད་དཀོན་མཆོག་ད་གོལ་ཌི་གར་དང་དཀོན་མཆོག་གོལ་ཌི་གར་བྱས། བ་དམ་བྱས། ང་བ་དམ་མེད་བྱས། ང་གོལ་ཌི་གར་ཡིན་བྱས། དེ་ནི་རྩ་བརྒྱད་གླིང་བྱས། དེ་ནི་དཀོན་མཆོག་པོ་ཨན་ཊི་ནམ་བར་ཝན་བྱས། དེ་ཚང་མ་ད་ཨོན་ལའིན་བཟོས་རྒྱུ་རོགས་ད། ཚ་བོ་ཚ་བོ། འདི་ང་བ་དམ་མེད་ལབ་དེ་འདི་བཟོ་དགོས་འདུག་ད་རྗེས་མ་ནི་མིའུ་ཛིག་བི་ཌིའོ་བཟོ་གི་ར། ཨེ་པོ་བོལ་དང་ང་གཉིས་འཁྲབ་ཡ་ཅིག་ཨེ་པོ་བོལ་ང་གཉིས་མིའུ་ཛིག་ང་འདི་ཅིག་བཟོ་དགོས་ས། རེབ་རུ་བཟོ་ན་ཡག་པོ་འདུག་ཡ། རྗེས་མ་ཨེ་པོ་བོལ་འཁྲབ་རོགས་བྱེད་དེ་ལབ་ན་ལེན་པོ་དང་ང་གཉིས། ཨེ་པོ་བོལ་སྒང་འགྲོ་གི་འགྲོ་གི་རེད། ང་བར་འགྲོ། ཨེ་པོ་བོལ་སྐུ་མཁྱེན་སྐུ་མཁྱེན། དེ་འདྲས་མ་གསུངས་དང་། དེ་འདྲས་མ་ལབ་དང་། དེ་འདྲས་ཚིག་མ་ལབ་དང་། སྐུ་མཁྱེན། ང་བ་དམ་མེད། ང་བ་དམ་མེད། ཁྱོད་རང་ཚེ་རྒྱལ་གྱི་མེད། ང་ཚེ་རྒྱལ་གྱི་མེད། དེ་ཤོག་འདི་ལ་ཚེ་རྒྱལ་རོགས་བྱེད། མགྱོགས་པོ་ཤོག་ཁྱོད་ཚེ་རྒྱལ་ན་རྒྱལ་དང་། དངོས་གནས་ང་རྒྱལ་ཡིན། ང་རྒྱལ་ཡིན། ག་བ་འགྲོ་ལབ་ན་འགྲོ་གི། ག་བ་ཤོག་ལབ་ན་ཡོང་གི། ག་རེ་བྱེད་ལབ་ན་བྱེད་ཀྱི། ང་ཁྱོད་རང་སྐུ་མཁྱེན། ང་བ་དམ་མེད། ང་བ་དམ་མེད། ང་མིང་ཆད་མ་བཟོས་དང་། ང་མི་ང་ངོ་ཚ་གི། ང་སེམས་པ་སྐྱོ་གི། སྐུ་མཁྱེན་ཁྱོད་མགྱོགས་པོ་ཤོག་དང་། ངས་སྐུ་མགྱོགས་པོ་མགྱོགས་པོ་ད་ལྟ་རང་ཤོག་དང་། ང་བ་དམ་ཚེ་རྒྱལ་རོགས་བྱེད་དང་། ཨ་ཡེ། Thank you, Lucky Youngs. Lucky Youngs. ངས་བྱས་གད་མོ་ཤོར་དེ་ཞིག་རྒྱབ། Lucky Youngs. Don't you have anything else to do beside breaking lives up? ཁྱོད་ལ་ལས་ཀ་ཞེ་པོ་འདུག་ད་བོད་པ་ཆེ་ཐོག་ཁྱོད་རང་ལས་ཀ་ཞེ་པོ་འདུག You're so busy person. So busy person. That's why you are here. Huh? You're watching me. Okay. Okay. Thank you. Oh, yeah, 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 yeah. དེ་འོ་འདི་ར་བ་དམ་གཞས་དེ། བ་དམ་གཞས་དེ་དངོས་གནས་ཁོ་རང་འདིར་དང་། བ་དམ་གཞས་དེ་ད་སྐད་གྲགས་འགྲོ་གི་རེད་དང་། བ་དམ་གཞས་དེ་ཡག་པོ་ཡོད་རེད། ང་བ་དམ་མེད་ཟེར། ད་རྗེས་མ་དེ་བུ་དེ་ཚོ་བུ་དེ་བུ་མོ་དེ་ཚོ་ལབ་ཀྱི་རེད། བ་དམ་བ་དམ་ལབ་རོགས། ངས་གཞས་དེ་བཏང་འགྲིག་གི་རེད་ད། ཀིང་ཀ་མ་གི་གཞས་བཏང་ན། སྐུ་མཁྱེན་སྐུ་མཁྱེན། ཁྱོད་རང་འདི་འདྲས་མ་གསུངས་དང་། ཁྱོད་རང་འདི་འདྲས་མ་ལབ་དང་། ཁྱོད་རང་འདི་འདྲས་མ་དྲིས་དང་། དངོས་གནས་དྲང་གནས་ང་བ་དམ་མེད། ང་བ་དམ་མེད། བུ་ང་ག་བ་ཡིན། ག་བ་བུ་ང་ག་བ་ཁྲིད་ཡོང་ན་ཡོང་གི། ག་བ་ཤོག་ལབ་ན་ཡོང་གི། ག་བ་འགྲོ་ལབ་ན་འགྲོ་གི། ག་རེ་བྱེད་ལབ་ན་བྱེད་ཀྱི། སྐུ་མཁྱེན་ཁྱོད་རང་ད་ལྟ་རང་ཤོག་དང་། ཁྱོད་རང་ད་ལྟ་རང་ཤོག་དང་། ད་ལྟ་རང་ཤོག་དང་། ཁྱོད་རང་ད་ལྟ་རང་ཤོག་དང་། སྐུ་མཁྱེན་ང་འགྲམ་ལ་ཤོག་དང་། བ་དམ་ཚེ་རྒྱལ་དང་། བ་དམ་ཚེ་རྒྱལ་དང་། མགྱོགས་པོ་རྒྱལ་དང་། ཨ་ཡ། མགྱོགས་པོ་ཚེ་རྒྱལ། ཨ་ཡ། དཀོན་མཆོག It's too funny, yeah. Yeah, it's too funny, really. དངོས་གནས་ཕ་ནི་ཅིག་ཕ་ནི་གཞས་ཤིག་བཟོ་དགོས་འདུག་ད་དངོས་གནས་ཕ་ནི་གཞས་མི་གད་མོ་ཤོར་ཡ་འདི་ཡོད་ཀྱི། ད་ཕ་ནི་གཞས་འདི་སེམས་པ་སྐྱིད་པོ་དཔེ་ཆེ་རེད་ད། གད་མོ་མང་པོ་ཤོར་མི་སེམས་པ་ཡང་སྐྱིད་པོ་ཆེ་རེད་ད། ཡ་ཡ་བ་དམ་བ་དམ། ཁྱོད་རང་ཚོ་དེ་བུ་མོ་དེ་འདྲས་ཀྱི་བ་དམ་ལབ་ཀྱི་ན་ཀིང་ཀ་མ་གཞས་འདི་བཏང་འགྲིག་གི་རེད་ད། ང་བ་དམ་མེད་ཟེར་གཞས་གསར་པ་ར། ང་བ་དམ་མེད། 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 དངོས་གནས་དྲང་གནས་མེད། དཀོན་མཆོག་གསུམ། དཀོན་མཆོག་གསུམ་མེད། དངོས་གནས་དྲང་གནས་མེད། དྲང་པོ་ལབ་ཀྱི་ཡོད། དྲང་པོ་དྲང་རྐྱང་ལབ་ཀྱི་ཡོད། ང་འབའ་ཐང་མེད། ཡིད་མ་ཆེས་ན་ཁྱོད་རང་འདིར་ཤོག་ཡིད་མ་ཆེས་ན་ཁྱོད་རང་འདིར་ཤོག་དང་། འདི་འགྲམ་ལ་ཤོག་དང་། མིག་ཅིག་ལྟ་དང་། སི་ཀེལ་ཅིག་ཁྱེར་ཤོག་དང་། ཚད་ཅིག་རྒྱབ་དང་། དངོས་གནས་མགྱོགས་པོ་རྒྱབ་དང་། ད་ལྟ་ར་རྒྱབ་དང་། དངོས་གནས་དྲང་གནས་ཁྱོད་རང་རྒྱབ་དང་། ང་འབའ་ཐང་མེད། ཁྱོད་རང་འབའ་ཐང་ཐོན་གྱི་མ་རེད། ཨ་ཡོ་ཡ་ཡང་ཅིག་ལབ་ཅིང་། It's too funny, it's too funny, too much funny. Oh my God. We can see you, see my comments, Dawa Tashi. Okay, Dawa Tashi, please. Who comes? Bro, accept me. I don't accept without knowing people. I don't accept. I'm very sorry for that. Me accept བྱེད་ཀྱི་མེད། Now I have to stay like a celebrity. I have to stay like a celebrity. So without knowing people, I can't accept anybody. དེ་ག་ཅི་ལབ་ན་རྒྱུ་མཚན་ག་རེ་ལབ་ན། རྒྱུ་མཚན་ག་རེ་ལབ་ན་དངོས་གནས་དྲང་གནས་ང་ཚོ་གཅིག་གཅིག་ལ་ཕར་ལ་ཞེ་པོ་ཅིག་འཁྲུག་གི་འདུག་འཁྲུག་པ་ཞེ་པོ་ཅིག་ཡོང་གི་འདུག་ཅིག་མི་སི་ཨན་ཌར་སི་ཊེན་ཌིང་ཡང་མང་པོ་ཡོང་གི་འདུག་ནི་ག་ལབ་ན་ཡང་ཡོང་གི་མི་སི་ཨན་ཌར་སི་ཊེན་ཌིང་ཡོང་འཁྲུག་པ་རོགས་ཤོག་འཁྲུག་པ་ངོ་ལའིབ་ལ་དེ་ཚོ་མང་པོ་ཅིག་དེ་ཆགས་ཀྱི་འདུག་ར། མེད་ན་ཡག་ཤོས་ར། སོ་སོ་ངོ་ཤེས་པ་དང་སོ་སོ་དེ་ཅིག་སེམས་པ་ནེམ་ཐུབ་མཁན། སེམས་པ་ནེམ་ཐུབ་མཁན་དེ་འདྲ་ཡག་པོ་འདི་འདྲ་སྐད་བཏང་ན་ཡག་པོ་འདུག་ཡ། སེམས་པ་ནེམ་ཐུབ་མཁན་འདུག་ལ་ཀི་ཡང་སི་འདུག་འདི་ད་རོག་སི་འདུག་འདི་ལ་ཀི་ཡང་སི་ཁྱོད་སེམས་པ་ཡག་པོ་ནེམ་ལོ། སེམས་པ་ཡག་པོ་ནེམ་མཁན་དེ་ད་ཅུང་སེམས་པ་ཡག་པོ་ནེམ་མཁན་བྱས་ཨ་ནི་ངོ་ཤེས་པ་དེ་འདྲས་སྐད་བཏང་གི་ཡོད། གོང་དུ་ཞུས་ནས་གོང་དུ་ཞུས་ཡིན། I can't accept without knowing people. ད་སུ་འདུག་ངོ་ཤེས་པ་སུ་འདུག་འདི་རོ་ད་ངོ་འདུག་ཁ་ལོ་རེད། ང་བ་དམ་ཡིན་ལབ་འདི་རོ། ང་བ་དམ་ཡིན་ལབ་འདི་ཤིན་ཡག་པོ་འདུག་ཤིན་ཡག་པོ་འདུག་ཡང་སྐད་བཏང་བས། ཡ་ཡ་ཡ། ང་བ་དམ་ཡིན། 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 ང་བ་དམ་མེད། ང་བ་དམ་མེད་ད་གོ་ད། ང་བ་དམ་ཡིན་ལབ་དེ་ཤི། ང་བད་ཁོ་དྲན་པ་བྱེད་ད་ཡ་བ་དམ། ཁྱོད་ཚོ་བ་དམ་བ་དམ་བ་དམ་ལབ་ར་ཆོག་རོ། ང་ད་བ་དམ་ཡིན་ལབ་ནས་བཤད་བཏང་གི། མིག་དམར་ཚེ་རིང་ཧའི། མིག་དམར་ཚེ་རིང་ལགས་ཧའི་བཀྲ་ཤིས་བདེ་ལེགས། All this, I don't know the what she, I really don't know. What time is it? ལྷ་མོ། Time 3:30. 3:30 in India. I'm sorry, I can't accept without knowing people. I really, it's so stick to me. ང་དཔེ་མི་སྲིད་stick བྱེད་ཀྱི་ཡོད། Because I don't want to create any fight between our people. དངོས་གནས་ང་ཚོ་གཅིག་གིས་གཅིག་བར་ལ་འཁོན་འཛིན་ཆགས། སེམས་པ་ནང་ན་ཚ་བཏང་རོགས་བཟོས་བྱས་ན། I don't really like it. ང་རང་དགའ་གི་མི་འདུག་མི་གཞན་དག་གིས་དགའ་གི་མ་རེད། So I have to invite only those people who I know very well. They can control, ཁོ་ཚོ་ཁོ་རང་ཚོ་control བྱེད་ཐུབ་མཁན། Understanding ཡག་པོ་ཡོད་རྒྱུ། That we, I don't want to create any mess. ང་རང་ཚོ་བོད་པ་ནང་ཁུལ་ལ་དངོས་གནས་ཁོ་རང་ག་ལབ་དགོས་རེད། སེམས་པ་ན་ཡ་འདྲ་བོ་དང་ན་ཅིག་ངུ་དང་མ་དགའ་འདི་འདྲ། I don't know. སྔོན་མ་དེ་ང་ཧ་གོ་ཡོད་མ་རེད། ང་སྔོན་མ་དེ་ག་ལབ་དགོས་བསམ་གི་རེད་ལ། ང་བོད་པ་གཅིག་པ་རེད། སྡུག་ཅག་དེ་ག་འཁྲུག་པ་དེ་ག་ཤོར་གི་མ་རེད་བསམ་ནས་ཅིག་བོད་པ་གཉིས་ང་རང་གི་བོད་པ་གི་ལྟ་ཕྱོགས་ཅིག་ཡོད་ར། ལྟ་ཕྱོགས་དེ་ར་ཨ་ནི་ང་སྔོན་མ་མི་དེ་ཚོ་ད་ང་ཚོ་ད་དེ་འདྲ་གཞོན་སྐྱེས་དེ་ཚོ་དཔེ་མི་སྲིད་རླུང་ཚ་བོ་དང་རླུང་ཚ་བོ་བྱས་ཨ་ནི་འདྲ་མི་འདྲ་ཧ་གོ་མེད་བྱས། འོ་དེ་དེ I have to be very careful about it. So I can't accept people who I don't know. I don't want to create any problem. Yeah. You are such a shame for our Tibetan community, Belgium, sir. That's your problem, okay? But that's your perception. Okay, I'm not at all. I'm very good guy. I think so. ང་རང་ག་རེ་བསམ་གྱི་འདུག་ལ་དངོས་གནས་དྲང་གནས་ཀྱི་བུ་ཡག་པོ་ཅིག་དངོས་གནས་དྲང་གནས་ད་ལྟ་དངོས་གནས་ཡིན་བསམ། I'm very good person. I'm good human being. I've been working for poor people. དངོས་གནས་ཁོ་རང་poor people ག་ལ་བར་ད་མི་སྐྱོ་བོ་ལ་དངོས་གནས་དྲང་གནས་ཀྱི་སྐྱོ་བོ་ལ་རོགས་པ་བྱེད། སྐྱོ་བོ་དེ་ཚོ་དངོས་གནས་དྲང་གནས་སྐྱོ་བོ་དེ་ཚོ་ག་པར་འདུག་དཀའ་ལས་རྒྱབ་ཡ། དཀའ་ལས་རྒྱབ་ཡར་འགྲོ། སྐྱོ་བོ་ནང་སྐྱོ་བོ་ནང་ལ་འཛུལ། མི་སྐྱོ་བོ་རེད་དེ་མི་འདུག་སྐད་ཆ་དྲིས། དེ་འདྲའི་དཀའ་ལས་རྒྱབ་ནས་དངོས་གནས་ཁོ་རང་མི་ཡག་པོ་སྤྱི་ཚོགས་ལ་ཕན་མཁན་ཅིག་ད་དེ་འདྲའི་ལ་ཨ་ནི་Tibetan shame shame ལབ་ན་ད་དེ་ཁྱོད་རང་perception རེད། It's your perception and it's not true. and it's fake. དེ་རྫུན་མ་རེད། ག་ཅི་ཡིན་ལབ་ན། ཕྱི་རྒྱལ་ཁག་ལ་ང་ཚོ་གྲོགས་པོ་དེ་ཚོ་གིས་ངའི་ཀིང་ཀརྨ་གིས་ཨ་ནི་རྒྱ་གར་དེ་འདྲ་ལ་རོགས་པ་བྱེད། ཀིཌ་ནི་ཕེ་ལི་ཡར་དེ་ཚོ་རོགས་པ་བྱེད་ཨེ་འདྲ་བྱེད་དུས་ག་ནི། ཕྱི་རྒྱལ་མི་དེ་ཚོ་ཨེ་པི་རི་ཤི་ཨེཊ་བྱེད་ས། ཁྱོད་ཚོ་དངོས་གནས་མི་ཡག་པོ་ཞིག་འདུག་བོད་པ་ཟེར་མཁན་དེ་དཔེ་མི་སྲིད། ཁྱོད་ཚོ་མི་རིགས་དེ་ཚོ་དཔེ་ཡག་པོ་འདུག་ད་དངོས་གནས་ཁོ་རང་ཁྱོད་ཚོ་རིགས་གཅིག་པ་རེད་མི་འདུག་རིགས་གཅིག་པ་མིན་ན་ཁྱོད་ཚོ་རོགས་པ་བྱེད་ཀྱི་འདུག་ན་ཧང་སང་གི་སོང་ས། That's your mind, okay? That's not true. And it's totally a lie. It's totally a lie. King Karma is very good human being, very kind. Yeah, sometimes he is weird. མཚམས་ཁོ་this weird ཡོད་རེད། ཁྱོད་ཚོ་ལ་weird ཟེར་གི། It's acceptable. King Karma is very good person, very good human being, very kind human being. So what we are saying is not true at all. You wanted to do, you know, ཁྱོད་རང་གིས་དཀར་པོ་དེ་ནག་པོ་བཟོ་གི་རེད། ནག་པོ་དེ་དཀར་པོ་བཟོ་གི། You are a fake people. You are nothing but fake people, fake talk, fake life. Everything what are you doing is a fake and it's invalid. It's useless. You are nothing but a shit. Shit གི་ཁོངས་ཤིག་རང་མ་ཐོན། Shit དེ། Shit is real, right? But you are not real at all. What you say, what you think, what you do is not a real. It's a fake. It's a ག་ལབ་དགོས་ད། འདི་ལབ་ན་ག་ལབ་དགོས་ད་འདི། Misconception. You have a, in your brain you have misconception. Misconception. ལོག་ཤེས་ལ་ག་ལབ། ལོག་ཤེས། ལོག་ཤེས། ལོག་ཤེས་ལ་ག་ལབ་ར། ཨིན་ཇི་ནང་ནས། ལོག་ཤེས་ལབ་ན། The perception that is not true. You have a perception in your mind that is not true at all. Yeah. Yeah. Untrue perception. And liar. That's very true. I'm telling you truth. དྲང་པོ་དྲང་རྐྱང་ལབ་ཀྱི་འདུག་ངས། ཁྱོད་རང་you have a wrong perception. Oh yeah. ལོག་ཤེས་ལབ་ན་wrong perception. You have a wrong perception because you are, what you are doing is a wrong, basis on wrong perception. Because you are not honest person. That's why what your perception is going to be wrong perception. So I'm telling you truth. Honestly speaking, I'm telling you truth. ཁྱོད་རང་ཚོ་ཧ་གོ་གི་ཡོད་མ། ང་ཚོ་ཧ་གོ་གི་ར། I know the psychologies. That's why I'm telling you. Perception valid. Cognitive ལབ་ཡ་ཅིག་ཡོད། Cognitive ལབ་ཡ་དེ་ག་རེ་ལབ་ན། Cognitive ལབ་ཡ་དེ་ལ་ག་དུས་ང་ཚོས་དང་པོ་ཅ་ལག་མཐོང་དུས་ག་ནས་ཅ་ལག་དེ་ལ་ཚང་མ་investigate བྱེད་དང་། ཅ་ལག་དེ་དབྱིབས་དེ་ག་འདྲས་འདུག་ཅ་ལག་དེ་ཚོན་མདོག་ག་འདྲས་འདུག་ཅ་ལག་དེ་ཚོན་མདོག་དེ་ཀ་ལར་ག་འདྲས་འདུག་ཚང་མ་ང་ཚོ་perception, eye གི་percept བྱེད་དང་། དེ་ལ་cognitive ལབ་ཀྱི་རེད། འདི་ནས་ཨ་ནི་ག་རེ། Valid, ཨ་ནི་འདི་ནས་ཨ་ནི་འདི་ཆགས་ཀྱི་རེད། Thought ཆགས་ཀྱི་རེད། Thoughts། འདི་create ཆགས་ཙང་thought ཆགས་ཀྱི་རེད། ཁྱོད་རང་perception, cognitive ཁོ་རང་མི་འདུག You are, ཁྱོད་རང་cognitive དེ་ཡོད། But wrong perception. ཁྱོད་རང་bad, ཁོ་རང་wrong perception. You are deceiving yourself. You are deceiving yourself because you are not honest person. Your life is totally a on wrong perception. དངོས་གནས་ལབ་ན། I'm telling you truth, my God. དངོས་གནས་ལབ་ཀྱི་ཙང་ངས། དངོས་གནས་དྲང་གནས་ལབ་ཀྱི། I'm telling you truth. འོ་འདི་ལབ་ཀྱི་ཡོད་ཡ། དངོས་གནས་ག་ལབ་དགོས་རེད་ད། ཨིན་དྲ་ར་ག་ལབ་དགོས་རེད། འོ་ལབ་ཡིན་པ། ད་ང་བ་དམ་ལབ་ཞིག་འདུག་ཡ། བ་དམ། ང་བ་དམ་མེད་ལ་ཞེས་ཞིག་འདུག་ང་བ་དམ་མེད་ལ་ཞེས་ཞིག་འདུག་ཡ། འོ་འདི་ཡག་པོ་ཡོང་གི་བསམ་གི་འདུག་ཡ། རྗེས་མ་མིའུ་ཛིག་བི་ཌིའོ་ཞིག་བཟོས། ཨ་ནི་ཨེ་པོ་བོ་ལ་ཡོད་ར། ཨེ་པོ་བོ་ལ་ཚ་རོགས་བྱེད་ལབ་ཞུ་བ་འཐེན། རི་ཀུ་ཨེསི་བྱས་ནས་ཉན་གྱི་རེད་པ་ཅིག་རི་ཀུ་ཨེསི་ཡག་པོ་བྱས་ན་མོ་ཡང་དེ་ཉན་གྱི་ཡོད་ཀྱི་རེད་ཅིག་བྱས་ན། ཨ་ནི་ང་གཉིས་འདི་བྱས་ཡིན་པ། གཞས་ག་འདྲས་བཏང་ཡིན་ལབ་པ། གཞས་ག་འདྲས་བཏང་། ཡ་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 ང་ཡ་ཡ་ཡ།